བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་བདག་གིར་བཞེས་པའི་དུས་སྐབས་དང་བསྟུན། ཚོགས་སྡེ་ཁག་གསུམ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པར། ཟླ་བ་འདིའི་ཚེས་14་ནས་དབུ་འཛུགས་ཀྱིས་ཉིན་གྲངས་ལྔ་གི་རིང་བརྟན་བཞུགས་ཀྱི་སྒྲུབ་ཞག་འཚོགས་བཞིན་འདུག། དེ་ཡང་ཟླ་བ་འདིའི་ཚེས་18་ཉིན་གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་ཀྱི་རྫོང་ཁག་བརྒྱད། དེ་བཞིན་ཌལ་ཧོ་སི་སློབ་ཟུར་བཅས་ཚོགས་སྡེ་ཁག་གསུམ་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་བརྟན་ཕྱིར། ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་སྟབས། ཟླ་བ་འདིའི་ཚེས་14་ནས་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་དགེ་འདུན་བཙུན་མ་རྣམས་ནས་ཉིན་གྲངས་ལྔ་གི་རིང་སྒྲུབ་ཞག་འཚོགས་བཞིན་འདུག། ད་ད་ལྟ་རྣམ་པ་ཚོས་བཀའ་འདྲི་གནང་བ་ནང་བཞིན་ང་ཚོ་འདི་ཨ་ནི་རྩ་བའི་བླ་མ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་དེ་གོ་སྟོན་གྱི་བརྟན་བཞུགས་འབུལ་ཡ་བྱས། ད་དེ་བརྟན་བཞུགས་འབུལ་ཡ་དེ་ཡང་ཨ་ནི་སྔོན་ལ་ཡང་དེ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ལགས་རྣམ་པ་ཚོ་བརྒྱུད་ནས་སྐུ་མདུན་ལ་ཡང་སྙན་སེང་སྒྲོན། ཨ་ནི་སྐུ་མདུན་ནས་ཡིན་ནའི་ཞལ་བཞེས་ཐོབ། ཞལ་བཞེས་ཐོབ་པ་ནང་བཞིན་ད་བོད་ལུགས་ཀྱི་གོ་སྟོན་གྱི་དེ་ནི་དུས་ཚོད་དེ་ཡང་བོད་ཟླ་7་པའི་ཚེས་15་ལ་ཡང་དེ་བརྟན་བཞུགས་ཕུལ་ཡག་དེ་དུས་གཏན་འཁེལ་བྱས་དེ་རེད། དེ་འདྲ་ཡིན་དུས་ཙང་ནས་ཆོ་ག་དེ་ཨ་ནི་ཆོས་སྐྱོང་གི་བཀའ་ལུང་ལ་ཕེབས་པ་ནང་བཞིན་ང་ཚོ་ཞབས་རིམ་སྒྲུབ་ཡག་སྐོར་ལ་ཡང་དེ་ཡ་གཅིག་སྙན་སྒྲུབ་པའི་སྒང་ལ་ཨ་ནི་ཞབས་རིམ་འདི་དང་འདི་ཞེས་བྱ་བ་དེ་གའི་འདི་ད་གཟུངས་སྔགས་གསོག་སྒྲུབ་རེད། ཨ་ནི་བླ་མའི་སྐུ་ཚེ་བརྟན་ཡག་གི་ཆེད་དུ་སྲོག་བླུ་ཚེ་ཐར་ནས་དཀོན་མཆོག་གི་མཆོད་པ་མར་ངན་སློང་ལ་སྦྱིན་གཏོང་ལ་སོགས་པ་དེ་གའི་སྒྲུབ་དགོས་ཡ་དེ་གའི་གསུངས་གནང་ཡོད་རེད་ད། ཨ་ནི་ཆོ་ག་དེ་ད་ལྟ་དེ་ཚེ་དཔག་མེད་དྭངས་མ་བཅུད་འདྲེན་ད་ལྟ་དེ་ཞལ་ཐང་ནང་ཡོད་བསྡད་པ་དེ་རེད། འདི་ཆོ་ག་མཆོད་པ་དེ་གའི་དེ་བཞུགས་སྒར་རྣམ་རྒྱལ་གྲྭ་ཚང་ནས་དེ་གའི་དེ་བཞེངས་སྐྲུན་གནང་། ད་འདི་གི་རྡོ་རྗེ་སློབ་དཔོན་དེ་ཡང་ཨ་ནི་ད་ལྟ་ང་ཚོ་སྒྲུབ་ཞག་ལ་ཡ་དེ་སྒྲུབ་ཞག་རིང་ལ་དེ་ན་ཡ་ཅིག་ད་ཉི་མ་ལྔ་ཅིག་འོ་འདི་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་དེ་རྡོ་རྗེ་སློབ་དཔོན་སྐྱབས་མཆོག་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་དེ་འོ་འདི་འདྲ་བྱས་ནས་སྒྲུབ་གནང་ཡ་བྱས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་རྡོ་རྗེ་སློབ་དཔོན་སྐྱབས་མཆོག་ཟམ་གདོང་རིན་པོ་ཆེ་མཆོག་དང་ཨ་ནི་གྲྭ་ཚང་གི་སློབ་དཔོན་ལགས་བྱས། ཨ་ནི་གྲྭ་ཚང་གི་སྐུ་ཞབས་ལྷན་རྒྱས་བྱས། དེ་དང་མཉམ་དུ་ལ་ཚོགས་པ་ཁག་གསུམ་གྱི་ད་སེར་སྐྱ་མང་པོ་ཅིག་མཉམ་དུ་ལ་ཡང་དེ་འདུས་ཡ་ཅིག་ཆགས་བྱས་ནས་ད་ད་ལྟ་སྒྲུབ་ཞག་རིང་ལ་ཡང་དེ་ཆོས་ལུགས་རིས་སུ་མ་ཆད་པའི་དགེ་བཙུན་དེ་དེ་ད་ལྟ་གཙུག་ལག་ཁང་ལ་ཐུན་གཉིས་ཀྱི་ཐོག་ནས་སྒྲུབ་ཞག་ཚུགས་བྱས་དེ་རེད། དེ་ཡིན་ཙང་ནས་སྔོན་འགྲོའི་སྦྱོར་བའི་སྐོར་དེ་ག་དེ་མང་ཆེ་བ་ཅིག་གྲུབ་བྱས་ནས་ཨ་ནི་ད་ད་ལྟ་དངོས་གཞི་ལ་ཉེ་བ་ཆགས་ཡོད་ཙང་ནས་ད་སྒྲུབ་ཞག་ཟེར་གྱི་རེད་བ། འོ་དེ་སྒྲུབ་ཞག་གི་དེའི་གནས་སྐབས་ལ་ཡང་སྒྲུབ་ཞག་དེ་གའི་ཚུགས་ཡ་དེ་ཡང་ཚེ་དཔག་མེད་དྭངས་མ་བཅུད་འདྲེན་རང་གི་ཐོག་ནས་གཟུངས་སྔགས་གསོག་སྒྲུབ་ཞུ་ཡ་ཅིག་དང་། ཡང་དེའི་ནང་ལ་ཕྱོགས་མཐའ་ཁག་མང་པོ་ནས་གདན་ས་ཁག་རེད། ཡང་ན་ཕྱོགས་མང་པོ་ཅིག་ནས་དེར་བྱས་ནས་དེའི་སྒྲུབ་ཞག་ལ་ཡང་དེ་ཕེབས་མཁན་རེད། རྩ་བའི་ང་ཚོ་དེའི་ཚོགས་པ་ཁག་གསུམ་པོ་དེ་བོད་ཀྱི་བུད་མེད་ལྷན་ཚོགས་བྱས། བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད་བྱས། ཌལ་ཧོ་སི་སློབ་ཟུར་ཚོགས་པ་བྱས། འོ་དེ་གའི་དེ་ནི་ཚོགས་པ་གསུམ་གྱི་ཐོག་ནས་ཡར་སྙན་སེང་སྒྲོན་པ་རེད་ལ། ད་ད་ལྟ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་སྐུ་གསུང་ཐུགས་རྟེན་གྲ་སྒྲིག་ཞུ་ཡ་དང་སྔོན་འགྲོའི་སྦྱོར་བའི་ཆོ་ག་དེ་གའི་དེ་ཕལ་ཆེར་ལེགས་པར་གྲུབ་ནས་ཨ་ནི་ད་ལྟ་སྒྲུབ་ཞག་ཚུགས་བཞིན་པ་བྱས། དངོས་གཞིའི་ཆོ་ག་དེ་ཨ་ནི་གཟའ་སྐར་འཕྲོད་སྦྱོར་དགེ་བ། སྤྱི་ཟླ་9་པའི་ཏ་རིག་18་བྱས། བོད་ཚེས་རེ་བ་བྱས་པ་ཡིན་ན་བོད་ཟླ་7་པའི་ཚེས་15། འོ་རེས་གཟའ་ལྷག་པའི་ཉིན་ཀ་དེ་ལ་དངོས་གཞི་དེ་བ་དེ་དུས་ཙང་ཚུགས་གནང་ཡ་རེད། དེ་དུས་ཙང་ནས་སྐུ་མདུན་རྒྱལ་དབང་ཐམས་ཅད་མཁྱེན་པ་དེ་ལ་ཡ་ག་དེ་ཞབས་སོར་འཁོད། ཨ་ནི་ང་ཚོ་གཞིས་བྱེས་ཚང་མའི་ཐུན་མོང་གི་ཐོག་ནས་ཨ་ནི་དེ་ལ་ཡ་ག་དེ་བརྟན་བཞུགས་འབུལ་ཡ་བྱས། འོ་འདི་འདྲ་ཆགས་བསྡད་ཡོད་རེད། གཞི་རྩའི་ཐེངས་འདིའི་བརྟན་བཞུགས་ནང་ད་ལྟའི་བར་ཐོ་འགོད་བྱེད་མཁན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ས་གནས་ཁག་40་ནས་ཚོགས་བཅར་བ་200་ཙམ་དང་། གཞིས་བྱེས་གཉིས་ཀྱི་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་ཀྱི་རྫོང་ཁག་བརྒྱད་དེ་ལྷ་ས་དང་སྟོད་ལུང་། ཆུ་ཤུར་རྫོང་། སྟག་རྩེ་རྫོང་། འཕན་པོ། མལ་གྲོ་རྫོང་། འདམ་གཞུང་རྫོང་། སྙེ་མོ་རྫོང་བཅས་ནས་ཚོགས་བཅར་བ་500་ལྷག། དེ་བཞིན་ཌལ་ཧོ་སིའི་སློབ་ཟུར་600་ལྷག་བཅས་ཡོད་པ་དང་། དེ་རིང་སྔ་དྲོ་བརྟན་བཞུགས་ཆེད་བཅར་མཁན་ཁག་ཅིག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་རེད།